དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་དོན་སྒང་ལ་འགྲོ་དུས་རེད། ད་དེ་ནང་ད་རིང་གནད་དོན་འདྲ་བོ་དེ་གལ་ཆེ་ཤོས་དེ་1ཚེག་6། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དོན་དག་དེ་སླེབས་དུས་རེད། ད་འདས་པའི་གི་ལོ་ལྔ་ནང་ལ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གྲོས་ཚོགས་དེ་ནང་ལ་ད་དངུལ་ཁང་ལྟ་བུ། དྲུང་ཆེ་ལྟ་བུ། དེ་འདྲ་མང་པོ་ཅིག་ནི་ང་དཀའ་ལས་མང་པོ་ཅིག་བརྒྱབ་ནས་ལོ་ལྔ་ལ་དེ་བཤད་ནས་བཙུགས་པ་ཐུག་ད་ནི་དཀའ་ལས་བརྒྱབ་བསྡད་དུས་རེད། ད་ངས་འགྲོས་འདྲ་བོ་ཅིག་ཨ་འདྲ་སེ་ཕར་བལྟ་བ་ཡིན་ན་ད་ལོ་ལྔ་དེ་ནང་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྒོ་བརྒྱབ་མ་ཐུབ་ནས་ང་ཚོ་དེ་གྲོས་ཚོགས་དེ་ནང་ལོ་ལྔ་བཤད་ནས་འགྲོ་ས་རེད་བསམ་གྱི་འདུག་ག་རེ་ལབ་ན་དེ་ཚོ་ཁྲིམས་དང་སྒྲིག་གཞི་སྒང་ལ་བདེ་སྐྱིད་བྱས་བཞག་ཡོད་དུས་ཙམ་པ་ལམ་སང་ང་ཚོ་ཁང་པ་སྒོ་བརྒྱབ་པ་ནང་བཞིན་རྒྱག་ཡ་ཡོད་མ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ལབ་པ་ནང་བཞིན་དེ་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཡོད་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་འདྲ་བོ་ཅིག་ཡིན་ན། ད་ཅིག་ཁེ་ཕན་བཟོ་གི་ཡིན་ལབ་ནི་གི་ད་ཚོང་རྒྱག་གི་ཡིན་ལབ་ནི་གི་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་གི་ད་སྡེ་ཚན་འདི་ད་ཁོ་ན་དེ་གཅིག་པོ་དེ་རེད་ད། གཞན་པ་ཚང་མ་ད་ཁེ་མེད་དང་ཨ་ནི་ཞབས་ཕྱི་ཞུ་གི་ཡིན། ཨ་ནི་སྤྱི་ཚོགས་བདེ་འཇགས་སྒྲུབ་གི་ཡིན་ལབ་ནི་གི་ཅིག་ཚོགས་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ད་ངས་གནད་དོན་དེ་ཨ་འདྲ་སེ་ཕར་བལྟ་བ་ཡིན་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཀ་རོ་750་ལྷག་ཙམ་ཅིག་ཡོད་རེད། དེ་གི་སྒང་ལ་ཕར་ཕྱོགས་དེ་ལ་སྤྱི་ཚོགས་དཔལ་འབྱོར་ཞབས་ཞུ་ཁང་ལ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ད་ཀ་རོ་30་ཙམ་ཅིག་ད་གངས་ལྗོངས་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དམིགས་ནས་ད་དེ་ལྷག་བསྡད་རེད། ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ཀ་རོ་30་དེ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཚུར་བཏང་དང་མ་བཏང་གི་གནད་འགག་དེ་ལ་ཐུག་བསྡད་ཤག་ད། དེ་ཚུར་བཏང་བ་ཡིན་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འགྲོ་ཐུབ་པ་དང་དེ་མ་བཏང་བ་ཡིན་ན་ཨ་ནི་སྤྱིར་བཏང་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་བཀའ་མོལ་གྱི་འགྲོས་ལ་བལྟ་བ་ཡིན་ན་ད་དེ་ལ་ཕན་ཆད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་འདོད་པ་ཡོད་ས་མ་རེད། འདོད་པ་མེད་ན་གཡང་རྐྱང་རྐྱང་རེད་མི་ཤེས་ཐང་ཅིག་མཐོང་ཡ་ཡོད་མ་རེད། གལ་སྲིད་དེ་ལ་འདོད་པ་ཡོད་པ་ཡིན་ན་ཐང་མཐོང་ཡ་ཡོད་རེད། གཅིག་དེ་རེད། གཉིས་པ་དེ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལ་འབུམ་ཀ་རོ་30་ཡོད་འཇོག་དེ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཚུར་བཏང་ཐུབ་ཀྱི་མི་འདུག་ཁྲིམས་དང་སྒྲིག་གཞི་འགྲིག་གི་མི་འདུག་ཁག་ཡོད་མ་རེད། ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་ནས་གི་ཅིག་གྲོས་ར་རེད། ཁྲིམས་དང་སྒྲིག་གཞི་ལ་བརྩི་དགོས་རེད། ཡིན་ན་ཡང་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བཞུགས་པ་དེ་རྒྱ་གར་གཞུང་ལ་ཞུ་ཡ་ཡོད་རེད། ལམ་ཁ་ཡོད་རེད། ཞུས་ན་ཞུ་ཡ་ཡོད་རེད། ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཞུ་ཡ་ཡོད་རེད། མི་ནས་མི་ཐུག་ནས་ཞུ་ཡ་རེད། ང་རང་ཚོ་ལ་འདུན་པ་ཡོད་ན་ཐང་ཡོད་རེད། ཞུ་ས་ཡོད་རེད། ཁ་སང་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་དཀར་པོ་དེ་ནག་པོ་རེད་ལབ་ན་རྒྱ་གར་གཞུང་གིས་དཀར་པོ་དེ་ནག་པོ་རེད་གསུང་གི་རེད། ནག་པོ་དེ་དཀར་པོ་རེད་ལབ་ན་ནག་པོ་དེ་དཀར་པོ་རེད་གསུང་གི་རེད། འདི་ག་ཙམ་ཅིག་གི་གདེང་འཇོག་ཡོད་རེད། ཇི་སྲིད་སྐྱབས་མགོན་རིན་པོ་ཆེ་ང་ཚོ་མཉམ་དུ་ལ་དེ་འདྲ་ཁྲ་རུ་རུ་བཞུགས་བཞུགས་པ་དེ་དཀའ་ངལ་ཆུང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 ་སེལ་ཡ་ཡོད་རེད། ཡིན་ན་ཡང་ད་ཆབ་སྲིད་ཀྱི་དགོས་དབང་ཡིན་ན་རེད། ཨ་ནི་མ་འོངས་པ་ཅིག་སོ་སོ་སྒེར་གྱི་ལངས་ཕྱོགས་ཡིན་ན་རེད། དེ་འདྲ་གི་ཕྱོགས་ལ་བསམ་བློ་བཏང་ནས་ཨ་ནི་སྒོ་རྒྱག་ཡ་ཡིན་ན་ཨ་ནི་ང་ཚོ་ལ་གལ་བྱེད་ཡ་ཡོད་མ་རེད། དཔེ་ཆ་བཞག་ན། ད་རིང་ག་ཅིག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་བཀའ་མོལ་དེ་ལ་བལྟ་བ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ནིའུ་ཡོག་གི་སི་ཊོག་ཨེགས་ཆེན་ཇི་ནང་ལ་ད་མི་དངུལ་ཡར་བླུགས་མར་འཐེན་ནས་ད་ཨ་འདྲ་སེ་འགྲོ་བསྡད་ཡོད་རེད་ད། ད་རེས་བཀའ་བློན་གནང་བ་དེ་ལྟ་བ་ཡིན་ན་ཕལ་ཆེར་ཤེར་ག་ཅིག་ཝེ་ལུ་དེ་བརྒྱ་ཆ་ཕལ་ཆེར་60་70་ཙམ་ཟག་ཟག་ཟག་གང་ལ་ད་ཡོད། དེ་འདྲ་བཀའ་བློན་གནང་བ་ཡིན་ན་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡོང་ཡ་རྩ་བ་ནས་ནི་ཡོད་མ་རེད། ཡིན་ན་ཡང་དེ་ད་ང་ཚོ་གྲོས་ཚོགས་ནང་ལ་ལོ་ལྔ་དེ་སྒང་ལ་གོ་བསྡུར་བྱས་དེ་རེད། ཁྲིམས་དང་སྒྲིག་གཞི་མང་པོ་དེ་ལ་རྒྱུས་མང་པོ་ཡོད། ད་དཔེ་ཆ་བཞག་པ་ཡིན་ན་མཉམ་འབྲེལ་མང་པོ་ཅིག་རང་སོར་སྡོད་ཀྱི་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ལ་ཡར་བཞེས་རོགས་བྱེད་ལབ་དགོས་རེད། དེ་ཚོ་ཡར་བཞེས་ན་ཨ་ནི་ཤེར་བདག་མང་ཚོགས་ཀ་ཅིག་དངུལ་བླུགས་ས་ཅིག་ཡང་དགོས་ཀྱི་ཡོད་ཀྱི་ར། ཤེར་བདག་མང་ཚོགས་དངུལ་བླུགས་ས་དེ་ཨ་ནི་ང་ཚོ་ཅིག་བདེ་དོན་ཚོགས་པ་ཅིག་ནས་བླུགས་བཞག་པ་ཡིན་ན་ཉེ་ཆར་རང་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་ཚར་རེད། བརྒྱ་ཆ་དངུལ་ད་དངུལ་སྒོར་མོ་100་འདྲ་བོ་ཅིག་སླེབས་པ་ཡིན་ན་85་བེད་སྤྱོད་བཏང་དགོས་རེད་ད་ཟེར། ཁྱེད་རང་ཟེར་བཞག་ཆོག་གི་མ་རེད་ད་ཟེར། ང་ཚོ་དངུལ་དེ་ག་པར་བླུག་གི་ཡིན། དེ་ཚོ་ཚོགས་པ་དེ་ཚོ་བཙུགས་ཡ་དེ་དང་ལག་ཁྱེར་རག་ཡ་དེ་ཚོ་ཧང་སང་ཡ་བརྒྱུད་རིམ་རིང་པོ་རེད། འབུམ་400་ལྷག་ཙམ་གྱི་འགྲོ་སོང་བཏང་ཚར་རེད་གསུངས་སོང་། འགྲོ་སོང་བཏང་ཚར་རེད། འགོ་བཙུགས་དུས་ཙམ་པ་འགྲོ་སོང་འགྲོ་གི་རེད། ད་འགྲོ་སོང་བཏང་དགོས་ཡ་ཚང་མ་བཏང་ཚར་རེད། ད་ང་རང་ཚོ་ཚོགས་པ་གི་བདེ་སྐྱིད་དང་མི་དང་ཉམས་མྱོང་དང་ཚང་མ་བསགས་བཞག་ཡ་རེད། སྒོ་རྒྱག་ཡ་ལས་སླ་མོ་རེད། ཡིན་ན་དེ་ཚོ་ཚང་མ་སྒོ་རྒྱག་ཡ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ད་དེ་ཚོགས་ཆུང་ཅིག་བཙུགས་དགོས་རེད། གྲོས་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་ན་ཡག་པོ་རེད། དེ་ལ་བརྒྱ་ཆ་100་ནས་མོས་མཐུན་ཡོད། ཚོགས་ཆུང་ཅིག་བཙུགས། དེ་ལ་ཞིབ་འཇུག་ཡག་པོ་ཅིག་བྱས་ནས་ང་ཚོ་མ་བྱས་པ་ཡིན་ན། བཀའ་ཤག་གོང་མའི་གོང་མ་གི་ས་ཁང་བཙོང་པ་ནང་བཞིན་ཆགས་ཀྱི་རེད་ད། བཀའ་ཤག་གོང་མའི་གོང་མ་གི་ དམིགས་ཡུལ་ཡག་པོ་ཅིག་ཟིན་ཟ་ཁང་བཙོང་རེད་དེ། དུས་ད་རེས་ཡིན་ན་ཡང་ཟ་ཁང་བཙོང་ཡ་དེ་འགྲིག་མི་འདུག་ད་ཕྱིས་སུ་སླེབས་ཡོང་རྒྱུ་གསར་འབྱོར་དེ་ཚོ་ཁང་པ་རྒྱག་ལ་ད་ད་རིང་བཀའ་ཤག་སྐབས་16པ་ད་ས་ཆ་ཉོ་ག་འགྲོ་གི་ཡིན་གསུང་གི་འདུག་དཀའ་ལས་ཁག་པོ་དཔེ་རེད། སྔོན་མ་སྒོར་མོ་10གི་ས་ཆ་དེ་ད་ལྟ་སྒོར་མོ་1000ཆགས་ཚར། ད་དེ་ནང་བཞིན་ཡོད་ར། དེ་འདྲ་ནོར་འཁྲུལ་མ་བྱེད་ཡ་ལས་བསམ་སྣང་མང་པོ་དང་ཞིབ་འཇུག་ཡག་པོ་བྱས། ཚོགས་ཆུང་ཡ་ཚོགས་ཆུང་ཚད་དང་ལྡན་བཀའ་སྤྱི་གཉིས་མཉམ་དུ་ཚོགས་ཆུང་བཙུགས། ཡག་པོ་བྱས་ཐབས་ཤེས་བཏང་ནས་དེ་ཚོ་སྒང་ལ་བསམ་སྣང་བཏང་རོགས་བྱེད་མི་དེ་འདྲ་ཅིག་ལམ་སང་ལམ་སང་ཡོད་ར། ཅིག་ཐག་བཅད་ན་རྩ་བ་ནས་ནི་འགྲིག་གི་མ་རེད། དེ་མ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ།